ཕྱོགས་སྡེ་ཁག་ལ་བཞུགས་པའི་ངའི་བརྙན་ཐུང་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྣམ་པ་ཚོ་མདུན་ལ་གཟིགས་བསྡད་དེ་ད་ལྟ་དོན་ལྡན་གླིང་གཞིས་ཆགས་ཀྱི་ཞིང་ཁ་ཅིག་རེད། ད་འདི་ལ་སེམས་ཅན་གླང་ཆེན་དང་ཕག་པ་གི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ནས་ཞིང་ཁ་ཚང་མ་ཕར་ཚུར་གཏོར་བཤིག་བཏང་བྱས་ནས། དཀའ་ངལ་ཤུགས་ཆེན་པོ་ཅིག་སྤྲད་དང་སྤྲད་བཞིན་པ་རེད་ཤག། ད་རིང་གི་བརྙན་ཐུང་འདི་ང་ཚོ་དོན་ལྡན་གླིང་གཞིས་ཆགས་ཀྱི་སོ་ནམ་ཞིང་པ་ཅིག་སྒང་ལ་ཡིན། ཨ་ནི་རྣམ་པ་ཚོ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ངའི་བརྙན་ཐུང་འདི་གསར་པ་ལྟ་མཁན་ཡོད་ན་ཨ་ནི་རྣམ་པ་ཚོ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། དངོས་གནས་ཞིང་ཁ་སྤྱི་བཏང་དང་ཞིང་ཁ་ཆར་ཆུ་དུས་སུ་བབས་སོང་ནས་ཆར་པ་དངོས་གནས་དུས་ཚོད་ལ་བབས་ནས་དཔེ་ཡག་པོ་བྱུང་བ་རེད། ཡིན་པ་ནི་ཆར་པ་མང་དྲགས་པའི་གི་སྐྱོན་བྱས་ནས་ཨ་ནི་ཞིང་ཁའི་ནང་ལ་ཡང་ཕག་པས་གི་ཞིང་ཁ་ཟ་དང་མ་ཟ་ལ་དཔེ་ཞིང་ཁ་ཚང་མ་སྒོ་གི་དངོས་གནས་དེ་དཔེ་དེ་སྐྲ་ཚང་མ་གཏུབ་ནས་གླེན་རྟགས་རེ་བ་བཟོས་བཞག་བྱས་ཙང་ཀ། ཨ་ནི་འདི་ལ་ཡ་ད་རིན་པ་རག་གི་མ་རེད་བསམ་ནས་ཨ་ནི་ད་འདི་ལ་ད་དངོས་གནས་ཕམ་ཚོང་བཞག་ནས་ཅིག་སྤྲད་རྒྱ་གར་ལ་སྤྲད་བཞག་པས་ན་ད་དེ་གང་གང་མ་ཞིག་རག་གི་རེད་བསམ་ནས་ཨ་ནི་འདི་འདྲས་བྱས་ནས་ཨ་ནི་ངའི་ཞིང་ཁ་གི་ཨ་ནི་ལྗང་པ་སྔོ་རྡོག་ཁོ་རང་ལ་ཡ་བཙོང་ཡ་གི་རྒྱུ་མཚན་འདི་འདྲས་ཞིག་ཡིན་ལ། ལྗང་པ་སྔོ་རྡོག་འདི་ད་འདི་བཙོང་ནས་ག་རེ་ད་འདི་ག་རེ་ཀུན་ཊལ་ག་རེ་ཊན་ཊན་རེད་བ། ད་ལྗང་པ་སྔོ་རྡོག་དེ་བཙོང་ནས་ད་ངས་གོང་ཚད་བྱས་པས་ན་ཨ་ནི་ཊན་གཅིག་ལ་ཡ་སྒོར་མོ་1600་བྱས་ནས་བཙོང་ཡིན། ད་ཊན་ག་ཚོད་ཐོན་གི་ཡོད་མེད་ནི་ད་ལྟ་ཧ་གོ་མ་རེད། དེ་བྱས་ལ་ཡ་ཨ་ནི་ཊན་ག་ཚོད་15 20 30་ག་ཚོད་རག་པས་ན་དེ་དེ་ལ་དཔེ་བས་ཀྱི་ཨ་ནི་རིན་པ་རེ་ཞིག་རག་གི་ཡོད་རེད། ཡིན་ནའི་ད་ངས་ཁེ་བཟང་ད་གནས་ཚུལ་ལོགས་ཀ་རེད། ཐ་དད་རེད། ཁེ་བཟང་མེད་པ་ཐག་ཆོད་ཚར་རེད། ཡིན་པ་ཡིན་ན་ལ་ད་ངས་ཀྱི་དེ་འགྲོ་སོང་བཏང་ཆོག་དེ་ནས་ཕྱེད་ཀ་ཙམ་ཚུར་ཡར་རག་ཡ་གི་རེ་བ་ཞིག་རྒྱག་གི་ཡོད། ཨ་ནི་དེ་འདྲ་ཞིག་ཡིན་ད་ངས་ཀྱི། ཡ་ཡ། རྨོ་མོ་ཞིང་ཁ་ལྟ་བས། ངོ་མ་དང་ཕག་པ་གླང་ཆེན། དཀའ་ལས། ད་ད་ལོ་ལྟ་མ་ཐུབ་རེད། འཇམ་དེ་མའི་སྤང་ཁ་རེད་ས་རེད། ང་ལ་ད་ལོ་བཏབ་ཡོད་མ་རེད། ད་ད་ལོ་བཏབ་ཡོད་མ་རེད། གླང་ཆེན་དང་ཕག་པ་དང་སྤྲེའུ་དཀའ་ངལ་སྤྲད་ནས། གླང་ཆེན་དང་ཕག་པ་གི་སྡུག་པ་བཏང་ནས། དེ་ང་ལ་ནི་རོགས་པ་ཡོད་མ་རེད། ང་གཅིག་པོ་རེད། ང་ནི་མི་རྒན་ཡིན་ནི། མི་སློང་ངེས་མ་རྙེད་དཔེ་དཀའ་ལས་བྱུང་། དེ་ངས་བཏབ་ཡོད་མ་རེད། ལགས་སེ་ཐུགས་རྗེ་གནང་། མ་གི་ལྗང་པ་ཁོ་རང་འདི་བཙོང་གོ་རེད། མ་གི་ལྗང་པ་ཁོ་རང་མ་བཙོང་རང་བཙོང་ཆགས། ད་ཕག་པ་དང་གླང་ཆེན་གྱིས་ཏག་ཏག་ཟོས་ནས། མ་གི་ལྗང་པ་ཁོ་རང་བཙོང་སོང་ན་ནི། ད་ཁོ་རང་འགྲོ་སོང་བཏང་རྒྱུ་དེ་ནས་འགྲོ་སོང་གི་ད་རིན་པ་འགྲོ་ཆེ་ཕྱེད་ཀ་ཞིག་རག་ཡ་རག་ཡ་གི་དམིགས་ཡུལ་འགྲོ་བྱས་ནས་ཨ་ནི་འདི་འདྲའི་ལྗང་པ་བཙོང་གི་འདུག། དེ་མ་གཏོགས་ཨེ་འདྲས་བཞག་བཞག་ན་ད་དེ་ཕག་པ་དང་གླང་ཆེན་གྱིས་ཡང་བསྐྱར་གནོད་སྐྱེལ་ནས་ད་དེ་མ་རྒན་གྱི་ད་འགྲོ་སོང་བཏང་རྒྱུ་དེ་གི་རིན་པ་དེ་ལོངས་ས་མ་རེད་ལབ་འདུག། ད་མེ་ཤིན་འདི་རེད་ཤག། མེ་ཤིན་འདི་ནང་ལ་འཐག་རེད་བ་ནི། ཕ་གི་ཊག་ནང་ལ་རྒྱག་ཡ་རེད་ཤག། ད་དེ་ཊག་དེ་སྒང་ལ་མ་རྒན་འཐག་རྒྱུ་དེ་ཊན་15་སླེབས་དགོས་རེད་ས། མ་གན་ཉོ་མཁན་དེ་ཁོ་རང་ད་ལྟ་དེ་ཏ་མིལ་ནཱ་ཌུ་ནས་རེད་ཤག་ཏ་མིལ་ནཱ་ཌུ་ལ་ཁོ་རང་གི་ཕཱམ་ཆེན་པོ་ཅིག་ཡོད་ས། ཨ་ནི་སེམས་ཅན་མང་པོ་ཡོད་ལབ་སོང་བ་ཕྱུགས། འོ་དེ་ཚོ་ལ་སྤྲད་ཆེད་དུ་དེ་ཉོ་གི་ཡོད་ལབ་སོང་། ཨ་ནི་ཁོ་རང་གིས་ད་ལྟ་ཏ་མིལ་སྒང་ལ་འགྲེལ་བཤད་རྒྱག་གི་འདུག་བ། ཨ་ནི་ཁོ་རང་གིས་ད་ལྟ་ཕཱམ་དེ་འདྲས་ཅིག་ད་ལྟ་དེ་ང་ཚོ་གི་གཞིས་ཆགས་ཀྱི་ནང་གི་གུ་ནི་མ་ལ་ལབ་མཁན་ས་ཆ་དེ་ལ་ཁོ་རང་གིས་ཞིང་ཁ་ཨེ་ཀ་ས་ཆ་ཨེ་ཀ་ཁ་ཤས་ཤིག་ཉོས་ཤག་ད་དེ་ལ་མ་འོངས་པ་ཕཱམ་བཟོ་ཡས་ཀྱི་དེ་འདྲའི་དམིགས་ཡུལ་ཡོད་ས། ཨ་ནི་དེ་ལ་འོ་མ་དང་ཕྱུར་ར་དང་མར་དང་ག་རེ་ཡིན་ན་དེ་འདྲའི་ཚོང་རྒྱག་ཡས་ཀྱི་དམིགས་ཡུལ་ཡོད་ས། ད་འདི་ཁོ་གི་འདི་མ་གན་ཞིག་འདུག་འདི་པིས་ཆུང་ཆུང་འདི་ག་སི་ག་སི་འདི་ག་སི་གཏུབ་རེད་བ། གཏུབ་བྱས་འདི་ལ་གུ་རམ་བླུགས་འདི་བྱས་ནས་མྱང་གི་ཡོད་ལབ་སོང་བ། མྱང་བྱས་འདི་ཉི་མ་45་days ཨ། 45་days ལ་ ཉི་མ་45་འདི་མྱང་བྱས་ན་ཁོ་རྗེས་ལ་ཡར་ལངས་ཡོང་གི་རེད་ས། འདི་ལོ་ཁོ་ར་བཞག་ནས་ཁོ་ག་དུས་དགོས་ཀྱི་འདུག་ན་བེད་སྤྱོད་བཏང་ཆོག་ཁོ་ལ་ཕ་གི་ཕཱམ་ཡོད་ར། འོ་འདི་ཕཱམ་ཡོད་ས། འདི་སེམས་ཅན་སྤྲད་ཡིན་ལབ་སོང་བ། འོ་འདི་འདྲ་ཤག་ཡ་ཡ། Thank you. Welcome.